བཙུན་མའི་དགེ་བཤེས་ཐོག་མ། དགེ་བཤེས་རྣམ་གྲོལ་ཕུན་ཚོགས་ལགས་དང་ཨ་ནི་ཕུན་ཚོགས་ལྷ་མོ་ལགས་གཉིས་ལ་ཐོག་མར་གུས་པས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་དང་པོ་བཀའ་འདྲི་ཞུ་ཡ་དེ་ཨ་ནི་ཕུན་ཚོགས་ལྷ་མོ་ལགས་ལ་ཡིན། ད་ཨ་ནི་ཕུན་ཚོགས་ལྷ་མོ་ལགས་སྔོན་མ་བལ་ཡུལ་ལ་བཞུགས་དུས་ཨ་ནི་དང་པོ་ད་ལྟ་ཅིག་སྐུ་གཟུགས་ལ་སྐུ་ངལ་ག་རེ་ག་རེ་ཡོད་མེད་དང་ཨ་ནི་སྨན་བཅོས་ག་རེ་ག་རེ་གནང་ཡོད་མེད་དེ་འདྲས་ཅིག་མར་མདོར་བསྡུས་ཅིག་གསུང་གནང་རོགས་གནང་། གཙོ་བོ་ང་རང་དང་པོ་བརྡབ་སྐྱོན་བྱུང་ས་དེ་རྐང་པ་བརྡབ་སྐྱོན་བྱུང་ལ། རྐང་པ་བརྡབ་སྐྱོན་བྱུང་ནས་རྐང་པའི་རྐྱེན་བྱས་ནས་འདི་ཡ་ག་ཚོད་རེད་ད་བརླ་སྒང་སྒང་དང་སྐེད་པ་དང་འདི་ཚོ་ལ་ཡ་ཚབ་ཤ་རྒྱབ་ཡོང་། རྒྱུན་རིང་པོ་ནི་རྐུབ་བཙུགས་བྱས་བསྡད་ཡ་མེད་པ་དང་གོམ་པ་བརྒྱབ་བྱས་རྒྱུན་རིང་པོ་འགྲོ་ཡ་མེད་པ། ཤུགས་ཆེན་པོ་འགྲོ་ཡ་མེད་པ། ཐོག་མར་ང་ལ་དཀའ་ངལ་ག་འཕྲད་ཟེར་ན། རྦད་དེ་མི་སྐྱོ་བྱས་འགྲོ་ཡ་དང་དེའི་རྗེས་སུ་ཨ་ནི་ཏོག་ཙམ་སྨན་ཁང་གཞན་པ་དེ་ནས་བསྟེན་ཕྱིན་ནས་ཡར་རྒྱས་ཏོག་ཙམ་ཕྱིན་ནས་ཨ་ནི་ཁ་རྒྱུག་སྒང་ལ་འགྲོ་ཡ་དང་། ཁ་རྒྱུག་སྒང་ལ་འགྲོ་ཡ་བྱས་ན་ཨ་ནི་ངས་ཅིག་ད་བོད་པ་ཁ་ཆེ་ཡིན་རེད་ཟེར་སྨན་པ་ཅིག་བསྟེན་ནས་དེའི་རྐང་ཁབ་བརྒྱབ་དང་ཕོ་ཉེ་ལ་སོགས་པ་དེ་ཚོ་བཏང་ནས་ཨ་ནི་དེས་ཁ་རྒྱུག་གི་སྒང་ནས་བྲེལ་ཙམ་སོ་སོས་ད་ཅིག་ག་ལེ་ལེ་ཁ་རྒྱུག་མ་བཙུགས་པ་ལ་ཨ་ནི་སོ་སོ་འགྲོ་ཐུབ་པ་འདྲ་བོ་ཆགས་སོང་ར། ཨ་ནི་དེ་ནས་དེའི་རྗེས་ལ་ང་ཡ་ཅིག་སྐེད་པ་ལ་ཡ་དེ་ན་ཚ་བཏང་ཡོང་། མཚམས་རེ་ན་ཚ་བཏང་ཡོང་ཅིག་བཏང་པའི་སྐབས་ལ་ཡ་དེ་ཅིག་ན་ཚའི་ཤུགས་རྐྱེན་གྱིས་དེ་དྲན་པ་མེད་པ་འདྲ་བོ་ཆགས་ནས་ཚོར་སྣང་མེད་པ་འདྲ་བོ། སྐད་ཆ་བཤད་མ་ཐུབ་ཡ་དང་ཅིག་གི་ཀྱོག་རྒྱག་མ་ཐུབ་ཡ་རང་ཚུགས་རང་ལྷག་འགྲོ་ཡ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་ངའི་བསམ་པ་དེ་རྐང་པ་རང་རེད་བསམ་མ་གཏོགས་ཅིག་ལ་ཡ་དེ་སྐེད་པ་ལ་དེ་འདྲའི་གནས་ཚུལ་དེ་འདྲའི་ཆགས་ཡོང་ཅེས་བསམ་བཏང་ཡོང་རེད། ཨ་ནི་བལ་ཡུལ་ནང་ད་ཅིག་ག་བ་ག་ས་སྨན་ཁང་ཅིག་ཀྱང་ག་ལོག་རེད། རུས་ཁོག་སྨན་པ་ཡོད་རེད། ཨ་ནི་རྩ་ཡི་སྨན་པ་ཡོད་རེད། དེ་འདྲའི་མང་པོ་ཞིག་བསྟེན་པ་རེད། དེ་ལས་ཅིག་སོ་སོའི་འདོད་པ་ཁེངས་པ་འདྲ་བོ་ཅིག་དང་བློ་ཡིད་ཚིམ་པ་འདྲ་བོ་ཅིག་ཡར་རྒྱས་ཁྱོན་ནས་ཕྱིན་མ་སོང་། སྤྱིར་བཏང་ཡར་རྒྱས་མ་ཕྱིན་པ་མ་རེད། ཡིན་ནའི་སྔོན་མ་ང་དེ་འདྲའི་ཅིག་ད་ཁ་རྒྱུག་སྒང་འགྲོ་ཡ་དང་མི་སྐྱོ་ཡ་འདྲ་བོ་སྒང་ནས་ཡང་སོ་སོ་ཅིག་རྐང་པ་བཙུགས་ནས་འགྲོ་ཐུབ་ཡ་འདྲ་བོ་ཅིག་ཡར་རྒྱས་བྱུང་བ་རེད། དེ་ལས་སྨན་བཅོས་བྱས་པ་ནང་བཞིན་གྱི་ཅིག་ཤུགས་རྐྱེན་དེ་འདྲ་འདྲ་བོ་ཞིག་དེ་དམིགས་བསལ་གྱིས་བྱུང་མ་སོང་། ཨ་ནི་ནས་ང་དེའི་རྗེས་སུ་ད་ཁྱོན་འདི་འདྲའི་ཟེར་ཡ་ཡར་རྒྱས་མ་ཕྱིན་ཙང་རོགས་པ་ཅིག་གིས་ཅན་དི་གར་ལ་སྨན་ཁང་ཡག་པོ་ཡོད་རེད། ཅན་དི་གར་ལ་བརྟག་དཔྱད་བྱེད་པ་ཡོད་རེད་ན་ད་ཅན་དི་གར་ལ་རྒན་ལགས་དང་ཁོང་རྣམ་ཚོས་རོགས་པ་བྱས་ནས་ཅན་དི་གར་ལ་ཕྱིན། ཅན་དི་གར་ལ་བརྟག་དཔྱད་བྱས་ནས་ཨ་ནི་སྒལ་ཚིགས་དེ་འདྲ་ལ་ཡ་དེ་སྐྱོན་ཤོར་ཡོད་པ་གཞི་ནས་ཧ་གོ་རེད། ཡིན་ནའི་དེའི་སྒལ་ཚིགས་ལ་དེ་ཙམ་གྱི་དམིགས་བསལ་གྱི་དཀའ་ངལ་འདྲ་འདྲ་ཅིག་ན་ཚ་ཤུགས་ཆེན་པོ་དང་འདྲ་གང་ཡང་བཏང་གི་མི་འདུག་རྐང་པ་ཁོ་ན་ལ་མ་གཏོགས་ཅིག་ང་ཅིག་རྡ་རམ་ས་ལ་འདི་འདྲའི་སྨན་བཅོས་རོགས་བྱས། ཨ་ནི་ཚུར་ལོག་ཡོང་དུས་མོ་ཊ་ཤུགས་ཆེན་པོ་འཁྲུགས་ནས་ཨ་ནི་དེ་ནས་བྱས་ཨ་ནི་སྒལ་ཚིགས་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་། འདུག་སེ་གཅིན་པོ་གཉིས་ཀ་ནས་ན་ཚ་བཏང་ཡོང་། ཨ་ནི་སྒལ་པ་ལ་ཡང་གཟུགས་པོ་བཀག་འགྲོ་ངེས། ཨ་ནི་འདུག་སེ་ཡ་དེ་ལངས་ཡོང་དུས་བ་བས་འདུག་སྐེད་པའི་རྒྱབ་ལོགས་ནས་སྒལ་ཚིགས་སྒང་ནས་ཡ་དེ་རྒྱུག་པ་འདྲ་བོ་ཅིག་གིས་དཀར་ཤ་འགྱུར་འདྲ་བོ་ཡ། སོ་སོའི་གཟུགས་པོ་ལ་ཡ་དེ་སོ་སོ་སོ་འཇུ་མ་ཐུབ་མཁན་འདྲ་བོ་ཆགས། ཨ་ནི་ད་ལྟ་དེ་དུས་ཨ་ནི་ད་ཕྱི་ལུགས་སྨན་པ་དང་ང་རང་ཚོ་བོད་པའི་སྨན་པ་མང་པོ་སྨན་བཅོས་ཞུས་ཡོད་རེད་པ། ཁོང་རྣམ་ཚོ་སྤྱིར་བཏང་གི་ད་ན་ཚ་ག་འདྲའི་ཅིག་ལ་ངོས་འཛིན་ཞུས་འདུག་ད་ཁོང་ཚོས་ཟེར་ན་ཨ་ནི་སྒལ་ཚིགས་ལ་ཡ་དེ་སྐྱོན་ཤོར་ནས་ག་རེ་ཆགས་ཡོད་ཟེར་ན་སྒལ་ཚིགས་ནང་ལ་ཧྲུམ་ཟ་ཞིག་ཡོད་ལབ་ཡོད་ར། ཧྲུམ་ཞིག་འོ་དེ་ཨ་ནི་ཕྱི་ལོགས་ལ་ཐོན། དེ་ཕྱི་ལོགས་ཐོན་པའི་རྐྱེན་གྱིས་ཨ་ནི་སྒལ་ཚིགས་ཀྱོག་ཀྱོག་ཆགས། སྒལ་ཚིགས་ཀྱོག་ཀྱོག་ཆགས་ནས་སྒལ་ཚིགས་ཀྱི་བར་ལ་ཡ་དེ་རྩ་མང་པོ་ཞིག་ཡོད་རེད། རྩ་དེ་ཨ་ནི་མར་མནན་ཙང་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར་གྱི་འདུག་ཨ་ནི་གལ་སྲིད་དེ་ཡ་དེ་གཟབ་གཟབ་མ་བྱས་པ་ཡིན་ན་ཟ་རོ་ཆགས་ཡ་འདྲ་བོ་ཅིག་དང་ད་བཙོག་གཅིན་ལ་སོགས་པ་དེ་ཚོ་སོ་སོ་རང་དབང་མེད་པར་ཤོར་འགྲོ་ཡ་འདྲ་བོ། ཨ་ནི་གཟུགས་པོ་ཚང་མ་ལ་དྲན་པ་མེད་རྒྱུ་དེ་འདྲ་ཆགས་ཀྱི་རེད། ཨ་དེ་འདྲ་སོང་ཙང་ང་ཚོ་གཟབ་གཟབ་བྱེད་དགོས་རེད། ཅེས་ད་སོ་སོ་བསྡད་སྟངས་ཡིན་ན་རེད། ཉལ་སྟངས་ཡིན་ན་རེད། དེ་ཚོ་ལ་གཟབ་གཟབ་མ་བྱས་པ་ཡིན་ན་དེ་ཚོའི་གནས་སུ་གྱར་གྱི་རེད་ལབ་ནས། ཨ་ནི་ད་ལྟ་ཕྱི་ལུགས་ཀྱི་སྨན་པས་ད་མཐའ་མ་གི་སྨན་བཅོས་དེ་ག་རེ་བྱེད་དགོས་རེད་གསུངས་འདུག་གཤག་བཅོས་བྱེད་དགོས་རེད་གསུངས་འདུག་ཡང་དེ་མ་ཡིན་པ་ཅིག་ཡོད་རེད་གསུངས་འདུག་ད་དམིགས་བསལ་གྱི་ཨ་ནི་ད་ལྟའི་སྐབས་ལ་ཡིན་ན་འདི་སྡུག་ཅག་དེ་འདྲའི་མ་ཆེ་བའི་སྐབས་ལ་དམིགས་བསལ་གཤག་བཅོས་མ་བྱས་ནས་འགྲིག་གི་རེད། ཨ་ནི་སྡུག་ཅག་ཆགས་ནས་ཨ་ནི་གཤག་བཅོས་མ་བྱས་ན་ད་ཐབས་ཤེས་འདྲ་བོ་ཞིག་ཡོད་མ་རེད། ད་ལྟའི་སྐབས་སུ་ཨ་ནི་ན་སྨན་བཅོས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སྒལ་པའི་སྒང་ལ་ཡ་དེ་ཁོང་ཚོ་གློག་བཙུགས་ནས་གློག་གི་ན་ཚ་མེད་པ་ཞིག་བཟོ་གི་འདུག་དེ་དང་ཕོ་ཉེ་བཏང་ཡ་དང་ལུས་རྩལ་རྩེ་ཡ་གཙོ་བོ་རེད། དེ་མ་གཏོགས་ཅིག་ལ་དམིགས་བསལ་གྱི་དེ་ལ་ཡ་དེ་སྨན་ཟས་ཡ་ནི་ཕན་ཡ་འདྲ་བོ་ཅིག་དང་ཨ་ནི་ཅིག་སྨན་བཅོས་གཞན་དག་བྱས་ནས་ཕན་ཡ་ཟེར་མཁན་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་སྤྱིར་བཏང་གི་དེའི་སྐབས་སུ་ད་ཨ་ནེ་ལགས་རང་སྨན་བཅོས་ག་ས་ག་ལ་ཕེབས་རེད། དེའི་སྐབས་སུ་ཨ་ནི་སྐུ་ཉིད་ཀྱི་ཅིག་ཚོར་སྣང་ལ་ད་འདི་ལ་སྨན་བཅོས་རག་གི་རེད་ཐུགས་ལ་དགོངས་སོང་། རག་གི་མ་རེད་ཐུགས་ལ་དགོངས་སོང་། ཅིག་ད་ཐབས་ཤེས་འདྲ་བོ་ཅིག་བཏང་པས་ན་ང་ཅིག་དྲག་མ་ཡོང་ངམ་བསམ་བསམ་འདྲ་བོ་ཅིག་མ་གཏོགས་ཅིག་ལ་ཡ་དེ་ད་ཤུགས་ཆེན་པོ་ད་ལྟ་ནང་བཞིན་གྱི་སོ་སོའི་འཚོ་བ་ལ་ཡ་དེ་ཡར་རྒྱས་དེ་འདྲས་སླེབས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ཡོང་མྱོང་མེད། ཡིན་ན་ཡང་ཨ་ནི་ང་ཉི་མ་གཅིག་ལ་ཨ་ནི་དགོང་དག་ཅིག་ཆོས་ར་ལ་འགྲོ་དུས་ལ་ངའི་རོགས་པ་གཅིག་གིས་ཨ་ནི་ཨེམ་ཆི་ལགས་ངོ་སྤྲོད་གནང་བྱུང་། ཨེམ་ཆི་ལགས་ཀྱིས་འདི་འདྲས་ཟེར་ཨ་ནི་སྒལ་ཚིགས་དང་རྩ་དང་འདི་འདྲས་ཀྱི་ཐོག་ལ་ཡ་དེ་ བཅོས་ཐབས་ཡག་པོ་བྱས་ནས་མི་མང་པོ་དྲག་ཤག་ཨ་ནི་ཁྱེད་རང་ཡང་ཨེམ་ཆི་ལགས་ལ་ཡང་འབྲེལ་བ་ཅིག་བྱེད་དང་། དེ་འདྲས་སོང་ཙང་ཁྱེད་རང་ཡང་དྲག་སྲིད་པ་རེད་ལབ་ནས་ལབ་བྱུང་། འདི་འདྲས་སོང་ཙང་ང་རང་གི་སེམས་ལ་ཡང་ཨོ་ད་དེ་འདྲས་ཅིག་ཡོད་ན་ད་ང་ཡི་དེ་ན་ཚ་དེ་དྲག་ཡག་གི་ཐབས་ཤེས་འདྲ་བོ་ཅིག་ཡོད་ཀྱི་རེད་བསམ་བསམ་འདྲ་བོ་དྲན་ནས། ཨ་ནི་ལམ་རྒྱང་ཆོས་ར་ནས་ཚུར་སླེབས་དང་ཨེམ་ཆི་ལགས་ལ་འབྲེལ་བ་ཞུས་ཡིན། ལགས་སོ། ཨ་ནི་ད་ཅིག་ད་ལྟ་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ལ་རྟེན་གཞི་བྱས་པའི་ཏཱ་ར་གསོ་རིག་སྨན་ཁང་ལ་ཕེབས་ནས་ད་ལྟ་བར་དུ་ད་ཉི་མ་ག་ཚོད་ཕེབས་ཡོད་རེད། ཉི་མ་ཟླ་བ་གཅིག་དང་ཉི་མ་15་16་ཞིག་འགྲོ་གི་རེད། ལགས་སོ། ཟླ་བ་གཅིག་ཟླ་ཕྱེད་ལྷག་ཙམ་ཕྱིན་ཡོད་རེད་པ། ད་འདིའི་བརྒྱུད་རིམ་ནང་ལོགས་ལ་ད་ཅིག་ཐོག་མ་ནས་སྨན་བཅོས་བྱས་པ་ནས་ད་ད་ལྟ་བར་དུ་ཅིག་ཕན་སྐྱེད་དེ་ག་འདྲའི་རིམ་པ་དེ་ག་འདྲའི་ཆགས་སོང་། ད་ང་རང་གི་ཕ་ནས་ཚུར་ཡོང་དུས་ནས་ཨེམ་ཆི་ལགས་ལ་བསྟེན་པ་ཡིན་ན་དྲག་གི་རེད་བསམ་པའི་ཡིད་ཆེས་དང་རེ་བ་ནང་བཞིན་ཨེམ་ཆི་ལགས་ཀྱིས་དེ་ནས་པའི་ལྷག་བསམ་རྣམ་དག་གི་ནད་པའི་དཀའ་ངལ་ལ་གཟིགས་བྱས་ཏེ། སོ་སོ་ཡི་ད་ག་ཚོད་གི་ཅིག་ག་ར་དཀའ་ངལ་འཕྲད་པ་ཡིན་ན། དཀའ་ལས་ཁག་པ་ཡིན་ན། ནད་པ་གཞན་པ་མང་པོ་ག་ཚོད་སླེབས་ཡོད་ནའི་ཅིག་ད་དེ་ན་ཚ་དེ་དྲག་ཡག་གི་ཐབས་ཤེས་སྒོ་ནས་ཅིག་ག་ར་སེམས་པ་རྣམ་དག་གི་ང་རང་གི་རེ་བ་དང་ཅིག་ད་ཡིད་ཆེས་བྱས་པ་ནང་བཞིན་གྱི་སྨན་བཅོས་བྱས་ཙང་། ཨ་ནི་ད་ལྟའི་ཆ་ནས་ཅིག་ད་སངས་དྲག་མ་ཕྱིན་པ་ཡིན་ནའི་ཧ་ལས་པའི་ཡར་རྒྱས་ཕྱིན་སོང་། ཉི་མ་ང་དེ་ཡོང་དུས་ལ་དམིགས་བསལ་གྱི་ད་གོམ་པ་མང་པོ་རྒྱག་ཐུབ་ཀྱི་ཡོད་མ་རེད། ཨ་ནི་ཡང་སེ་ཡང་སེ་ན་འགྲོ་གི་ཡོད་རེད། ཨ་ནི་ཅིག་ག་ལབ་དགོས་རེད། ཅིག་བསྡད་དུས་ཡང་རྒྱུན་རིང་པོ་བསྡད་མ་ཐུབ་ཡ་དང་དེ་འདྲ་གི་དཀའ་ངལ་མང་པོ་འཕྲད་ཡོད། ཡིན་ནའི་ད་ད་ལྟའི་ཆ་ལ་དེ་ཚོ་ཕལ་ཆེ་བ་དྲག་སོང་། ལགས་སོ་ལགས་སོ། ཨ་ནི་ད་སྤྱིར་བཏང་གི་ད་ལྟ་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ན་ཚ་འདི་འདྲའི་གི་ཡོད་མཁན་ད་ལྟ་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ད་ཅིག་སྨན་པ་ད་ཕྱི་ལུགས་དང་ང་རང་ཚོ་བོད་པའི་སྨན་པ་གི་ཡིན་ནའི་ན་ཚ་འདི་ངོས་འཛིན་མ་ཐུབ་བྱས་ནས་མང་པོ་ཞེ་པོ་ཅིག་ལ་ཅིག་སྨན་བཅོས་དེ་འདྲས་ད་འཐུས་ཤོར་ཤོར་འགྲོ་གི་ཡོད་རེད། ད་ཁོ་རང་ཚོ་ནད་པ་དང་ང་ཚོ་མི་མང་དེ་ཚོའི་ཆེད་དུ་ནི་སྐུ་ཉིད་ཀྱི་ནས་མ་ཅིག་རེ་བ་དང་འབོད་སྐུལ་དེ་འདྲ་གང་ཡོད་ན། ད་སོ་སོ་གཙོ་བོ་ད་མི་འདྲ་མ་འདྲ་ཡི་ཁ་ལ་མ་ལྟ་ཡ། ཨ་ནི་སོ་སོ་ཡི་ད་དོན་དངོས་ཀྱི་ཨ་ནི་ན་ཚ་དེ་ལ་ཕན་པའི་སྨན་པ་ཅིག་ད་བཙལ་ནས་དེ་ལ་ཡ་དེ་ཨ་ནི་ཅིག་ཐབས་ཤེས་བཏང་ཡ་འདྲ་བོ་ཞིག་ད་ཁ་ཤས་ག་རེ་བྱེད་དགོས་རེད་ཟེར་ན། ད་སྨན་ཁང་རྫིག་པོ་དང་སྐད་གྲགས་ཆེན་པོ་དང་དེ་འདྲས་ལ་ཕྱིན་ནས་དངོས་གནས་ཀྱི་སྨན་པ་ཕན་ཐོགས་ཡོད་རྒྱུ་གི་སྨན་པ། རྩ་ཡི་ཐོག་ལ་ཡིན་ན་རུས་ཁོག་ཐོག་ལ་ཡིན་ན་རེད། དོན་དངོས་ན་ཚ་ག་རེ་ཐོག་ལ་ཡིན་རྒྱུ་རེད། ན་ཚ་ཕན་མཁན་གྱི་སྨན་པ་དེ་འདྲ་ཡོད་ན་ཡང་། ཨ་ནི་ད་དེ་ཚོ་ད་ཆུང་ཆུང་རེད་བསམ་ནས་ཨ་ནི་ཅིག་སྨན་ཁང་སྐད་གྲགས་ཆེན་པོ་ལ་འགྲོ་ཡ་དང་དེ་ཚོ་ལ་ཕྱིན་ནས་བསྡད་བཞག་ད་སོ་སོའི་ན་ཚ་བར་ལ་ཡ་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲའི་སོང་ཙང་དེ་འདྲས་མ་ཡིན་པ་ཁོ་ལ་ཕན་པ་དང་ཁོ་ལ་ཨ་ནི་དམིགས་སུ་བཀར་ནས་སྨན་བཅོས་བྱེད་མཁན་གྱི་སྨན་པ་དེ་འདྲས་བཙལ་བྱས་ནས་ཨ་ནི་སོ་སོ་དེ་འདྲ་དྲག་སྐྱེད་ཡོང་ཡ་གི་ཨ་ནི་ཐབས་ཤེས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་གཉིས་པ་དེ་ང་ཚོ་དགེ་བཤེས་ཨ་ནི་རྣམ་གྲོལ་ཕུན་ཚོགས་ལགས་ལ་བཀའ་འདྲི་ཞུ་ཡ་ཡིན། སྤྱིར་བཏང་ད་ཁ་སང་ད་དགེ་བཤེས་ལགས་ད་ང་ཚོ་ཨ་ནེ་ལགས་ཀྱི་ཕྱག་རོགས་ལ་ཕེབས་རེད། ཨ་ནི་ཕྱག་རོགས་ཕེབས་དུས་ཙ་ནས་ཨ་ནེ་ལགས་ལ་ད་ལྟ་ཅིག་དེ་ལ་ཕེབས་ནས་མ་གིར་ལ་སྔས་མ་ད་ཨ་ནེ་ལགས་ལ་ཅིག་སྐུ་ངལ་མང་པོ་ཞིག་འཕྲད་ཡོད་ཟེར་གྱི་འདུག་དེ་ལ་ཕེབས་དུས་ཙ་ནས་དེ་འདྲས་ཅིག་འཕྲད་ཀྱི་རེད་ཐུགས་ལ་དགོངས་སོང་ངས། ག་འདྲས་བྱུང་ཟེར། ལགས། ད་སྔས་མ་བལ་ཡུལ་ལ་ང་རང་བསྡད་པའི་སྐབས་ལ་ན་ཚ་འདྲ་མ་འདྲ་བའི་ཆེད་དམིགས་བསལ་གྱི་དེ་རྐང་པ་དང་ད་དེ་འདྲའི་རྐྱེན་ནི་མཐའ་མ་དེ་སྒལ་ཚིགས་དང་དེ་འདྲའི་འཕྲོ་བརླག་ཕྱིན་པ་རེད། ད་ཕྱི་ལུགས་སྨན་པའི་བཤད་སྟངས་བྱས་པ། ད་དེ་ནང་བཞིན་བྱས་ནས་ཟུག་ཞེ་དྲག་རྒྱག་གི་ཡོད་རེད། ཆོས་ར་ལ་མཚམས་མཚམས་འགྲོ་མ་ཐུབ་པ། ཆོས་ར་ལ་ཕྱིན་པ་ཡིན་ན་ཡང་དགོང་པོ་ཞིག་ནས་ལོག་ཡོང་དགོས་ཡ། ཚོགས་ཆོས་ར་མང་པོ་ཞིག་ཅིག་ལ་དཀའ་ངལ་འཕྲད་ཡ། ཨ་ནི་རོགས་པ་དང་མང་པོ་ཞིག་ཅིག་ལ་ཡང་ཅིག་དམིགས་བསལ་གྱི་བརྡབ་གསིག་བཟོ་བསྡད་ཡ་རོགས་ཅིག་འོ་ད་དེ་ནས་རོགས་ཅིག་རེད། ཨ་ནི་ཁ་ནས་ད་ཅིག་ང་ཟུག་རྒྱག་གི་འདུག་ཟུག་རྒྱག་གི་འདུག་བདེ་པོ་མི་འདུག་འཁྱག་ཉལ་བརྒྱབ་ནས་མར་བསྡད་དགོས་ཡ་འདྲ་བོ། མར་རིལ་བྱས་བསྡད་དགོས་ཡ་འདྲ་བོ། སྟབས་མ་བདེ་བའི་གནས་ཚུལ་ཅིག་ཆེ་མ་གོ་མཚམས་མཚམས་ལ་ཟུག་རོགས་རྒྱབ་འགྲོ་དུས་ཅིག་དབུགས་དེ་ཚོ་ལྷེམ་ལྷེམ་ལྷེམ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཟུག་རྒྱབ་ཡིན་ན་བསམ་བསམ་ཅིག་ད་ང་རོགས་པ་རོགས་བྱས་རྒྱ་གར་ཚོ་འདུག་སེ་ཡོང་དུས་ཨ་ནི་གནམ་གྲུ་ནང་དང་ལམ་ཁ་དུ་བ་ཨེ་འདྲ་ཆགས་པ་ཡིན་ན། ཅང་ཅིག་ག་རེ་ད་དཀའ་ངལ་ཆེན་པོ་ཅིག་འཕྲད་ས་རེད། ད་འདི་བྱུང་ན་བསམ་བསམ་ཅིག་ང་རང་གི་དམིགས་བསལ་གྱི་ནད་གཡོག་ཅིག་རྒྱག་ཡག་གི་ཉམས་མྱོང་ཞིག་མེད་པ་ཅིག་ད་འདི་རེད་བསམ་སོང་། ད་ག་རེ་ནས་མིན་ནས་ད་ང་རང་གི་སེམས་ལ་ཨེམ་ཆི་ལགས་སྐུ་མདུན་ལ་ཡ་དེ་ཅིག་ཕྱིན་པ་ཡིན་ན་རེ་བ་ཆེན་པོ་ཅིག་ཡོད་རེད། ཅིག་དྲག་ཡ་དྲག་ས་རེད་བསམ་བསམ་འདྲ་བོ་ཅིག་ང་རང་ཨེ་འདྲ་འདུག་བ། ད་འདི་ཡོད་པ་ནང་བཞིན་བྱས་ནས་སོ་སོའི་གི་སེམས་ལ་ཡིད་ཆེས་དང་རེ་བ་ཅིག་ཡོད་ན། འདི་བྱས་བཞག་ན་ཡང་མ་འོངས་པ་འགྱོད་པ་སྐྱེ་གི་མི་འདུག་ངས་ཁྱེད་རང་ལ་དངོས་གནས་རང་ད་ཕྱིན་པ་ཡིན་ན་བློ་བདེ་པོ་རེ་ཅིག་ཡོང་ས་རེད་པས། སོ་སོ་སེམས་ཀྱི་ངོས་ནས་རེ་བ་རེ་ཞིག་འདུག་གས། དེ་འདྲ་ཡོད་པ་ཡིན་ན་ང་རང་གི་དམིགས་བསལ་གྱི་ད་ཡང་ཕ་གི་ལ་རོགས་པ་བྱེད་ཐུབ་དང་མ་ཐུབ་དང་ཏག་ཏག་གི་ད་ཅིག་མ་འཇོན་པའི་གི་དཀའ་ངལ་བྱུང་ན་ད་གལ་མི་འདུག་ཅིག་འགྲོ་བཞག་ན་ཡག་པོ་ཡོང་ས་རེད་བསམ་གྱི་འོ་འདུག་བྱས་ནས་ད། ཅིག་སེམས་ནང་ལ་ཏོག་ཙམ་མ་བདེ་བ་རེ་ཅིག་ད་བྱུང་སྟེ་དེ་ནས་གལ་མི་འདུག་བསམ་ནས་ཚོད་བཞག་པ། ལགས་སོ་ལགས་སོ། ཨ་ནི་ད་ལྟ་ང་ཚོ་རྒྱ་གར་ལ་ཚུར་ཕེབས་ནས་ལྷོ་ཕྱོགས་ལ་ཕེབས་ནས་ད་ལྟ་ད་ཅིག་དཀའ་ངལ་འདི་འདྲ་གང་འཕྲད་སོང་ན། ད་ཁ་སང་དང་པོ་དང་པོ་དོ་དེ་སླེབས་ཚར་སོང་ལ། སྔས་མ་བལ་ཡུལ་ལ་ཡོད་པའི་གནས་སྐབས་ནང་བཞིན་བྱས་ནས་ཏོག་ཙམ་ན་སོང་ཨ། ད་དེའི་སྐབས་དེ་ལ་ད་དངོས་གནས་བྱས་ན་ད་ངས་མོ་ལ་རོགས་པ་འདྲ་བོ་ཡག་པོ་བྱེད་དགོས་རེད། ཁ་ལག་དེ་ཚོ་ཡིན་ནའི་ག་རེ་ཡིན་ནའི་ད་དངོས་གནས་བྱས་ན་ང་བཟོ་དགོས་རེད་པ། ཨ་ནི་ང་ཡང་ཞེ་དྲག་ཞེ་དྲག་ཅིག་ཤེས་ཀྱི་ཡོད་མ་རེད། དེ་འདྲའི་སྐབས་དེ་ལ་ཡང་དེ་སྟབས་མ་བདེ་བ་རེ་ཏོག་ཙམ་འདུག་ད་མོ་རང་ལ་ཕྱིན་ན་ནི་མོ་རང་དངོས་གནས་ནད་པ་རེད། བལ་ཡུལ་ལ་ཡོད་པ་ནང་བཞིན་ཞིག་ཏོག་ཙམ་ན་བསྡད་ཀྱི་འདུག་འདི་འདྲའི་འདྲ་བོ་ཅིག་རེད། དེའི་རྗེས་སུ་ཨེམ་ཆི་ལགས་ལ་འདུག་སེ་སྨན་བཅོས་རིམ་པས་བྱེད་ཀྱིན་འདུག་འགྱུར་བ་དེ་ཉི་མ་ཉི་མ་འགྲོ་མཁན་རེ་ཞིག་ཆགས། ཨ་ནི་དེ་ནས་ད་དེ་ནས་ཉི་མ་བཅུ་གྲངས་ཅིག་གི་རྗེས་ལ་ཡང་རྣམ་ཤེས་ཀྱི་རྐྱེན་པ་ཡིན་ན། སྤྱིར་བཏང་གི་གཟུགས་པོ་གི་འབྱུང་བཞི་གཅིག་མ་ཆ་མ་སྙོམས་པ་འདྲ་བོ་ཡིན་ན་ག་རེ་ཡིན་ན་ཡང་ད་ག་རང་མཚན་མོ་མཚན་གང་ན་བསྡད་ཡ་འདྲ་བོ་ཞིག་འདི་ཆགས་ས། ད་ཁོ་རང་གིས་ག་རེ་ལབ་ན། ད་ཡང་ང་སྡུག་རུ་ཕྱིན་མེད་འགྲོ། ཨེམ་ཆི་ལགས་ལ་ཞལ་པར་ཅིག་ཕུལ་དང་། ཨེ་འདྲས་ལབ་ཀྱི་འདུག་ད། སྤྱིར་བཏང་ཁ་སང་ཁ་ཉིན་ནས་འགྱུར་བ་ཡག་པོ་ཅིག་ཕྱིན་ཤག་ད་ཡང་ད་ལྟ་ཧོབ་དེ་ཁ་ལ་སྡུག་རུ་འགྲོ་ནས་ཨེམ་ཆི་ལགས་ཞལ་པར་ཕུལ་ལབ་ན་ཡང་ང་ཡང་བདེ་པོ་མི་འདུག་ན་ཚ་དྲག་ཡོང་གི་ཡོད་པའི་བཟོ་འདྲ་ཅིག་ལ་ཡང་ཧོབ་དེ་སྡུག་རུ་ཕྱིན་ནས་ཨེམ་ཆི་ལགས་ལ་ཡང་ང་ད་ལྟ་སྡུག་རུ་ཕྱིན་ཤག་ཟེར་ནས་ཡང་བདེ་པོ་མི་འདུག་མོ་རང་ལ་ད་དེ་འདྲའི་ཨེམ་ཆི་ལགས་ཞལ་པར་ཕུལ་མ་རེད། གལ་ཡོད་མ་རེད་ཟེར། ད་དེ་ནས་མི་ནད་པ་རེད་པ། དཀའ་ངལ་འཕྲད་ནས་ང་དེ་བཤད་ཀྱི་ཡོད་ར། ད་ག་རེ་བྱེད་དགོས་ན་བསམ་སོང་། གཞུག་གུ་ལ་ད་ངས་ཆམ་པ་ར་ཅིག་གི་རྐྱེན་མེད་འགྲོ། ཡང་ན་རྣམ་ཤེས་འཁྲུག་པའི་རྐྱེན་མེད་འགྲོ། ཨ་ལས་བཟོད་སྒོམ་བྱས་བསྡད་ན་ཉི་མ་གཅིག་གཉིས་ད་ག་རང་ཆགས་ན་ཨ་ནི་ཨེམ་ཆི་ལགས་ལ་བཀའ་འདྲི་ཞུས་ན། མ་རེད། ཟུག་ཞེ་པོ་རྒྱག་གི་འདུག་ཉི་མ་ཉིན་གང་རྒྱབ་སོང་། མཚན་མོ་མཚན་གང་རྒྱབ་ཀྱི་འདུག་བདེ་པོ་ཅིག་མི་འདུག་ཟེར། ད་སྐེད་པ་ནས་ཕར་འཐེན་འགྲོ་ཉེན་འདྲ་བོ་བྱེད་ཀྱི་འདུག་ངས་ཨེམ་ཆི་ལགས་ལ་རོགས་རམ་བྱས་ནས་ད་དེ་སྐོར་ནས་བཀའ་འདྲི་ཞུས་ཡིན་པ། ཨ་ནི་ཨེམ་ཆི་ལགས་ཀྱིས་འོ་ན་ཚ་འདི་ཅིག་དྲག་སྐྱེད་ཡོང་ཡ་གི་རྣམ་པ་འདྲ་བོ་དེ་ལ་མཚམས་སྡུག་རུ་ཕྱིན་པ་འདྲ་བོ་ཅིག་ཡོང་གི་རེད་ཟེར། གལ་ཡོད་མ་རེད། ཉེན་ཁ་ཆེན་པོ་ཟེར་གྱི་མ་རེད། གནས་སྟངས་འདི་འདྲ་ཅིག་རེད་གསུངས་ཡིན་པ། ད་འདི་འདྲ་ཅིག་རེད། ཨ་ནི་དེའི་རྗེས་སུ་ད་དམིགས་བསལ་གྱི་སྡུག་པ་རུ་གལ་ཆགས་མ་སོང་། དེ་སྔོན་ལ་ཡིན་ན་ང་གཉིས་མཉམ་དུ་ད་འདུག་ཟེར་ནས་འཆམ་འཆམ་ཅིག་འགྲོ་ན་མ་གཏོགས་ཉི་མ་ཉིན་གང་བསྡད་བསྡད་ན་ཡག་པོ་ཡོང་མ་ཟེར་འདུག་སེ་འགྲོ་བཞག་འདུག་པ་ལ། ད་གོམ་པ་ཁ་ཤས་བརྒྱབ་ན་ལམ་སང་ལོག་འགྲོ་རྐྱང་རྐྱང་རེད་ད། ད་བདེ་པོ་ཞེ་དྲག་མི་འདུག་ད་ལོག་འགྲོ་ལོག་འགྲོ་སྐེད་པ་ན་གི་འདུག་དེ་འདྲ་རྐྱང་རྐྱང་རེད་པ། ད་དེང་སང་ཡིན་ན་དེའི་སྐད་ཆ་དེ་ཞེ་དྲག་མི་འདུག་ད་དྲག་སྐྱེད་ཀྱི་རྣམ་པ་འདྲ་པོ་ཞེ་དྲག་འདུག་རེད་ཤག་ལགས་སེ་ལགས་སེ། ཨ་ནི་ད་ག་ནང་བཞིན་ཡང་ད་ཨེམ་ཆི་མེམ། ཨ་ནི་རྣམ་གྲོལ་ཕུན་ཚོགས་ལགས་ལ། ཨ་ནི་ལགས་ཁ་སང་སྤྱན་དེ་ཅིག་དང་ཅིག་མ་བདེ་བ་དཀའ་ངལ་ཅིག་བྱུང་ཡོད་རེད་པ། ཨ་ནི་འདི་ད་ལྟ་ག་འདྲའི་ཅིག་ཁྱད་པར་འགྲོ་གི་འདུག་ནང་ཁ་སང་ང་དེ་ལྡི་ལི་ལ་ད་ཅི་ལ་སྔས་མ་སྔས་མ་ནས་མིག་གསལ་པོ་ཞིག་མ་མཐོང་མཁན་འདྲ་བོ་བྱས་ནས་མཚམས་སྐྲངས་ཡོང་ཡ་དང་ཡང་མཚམས་མིག་དམར་པོ་ཆགས། མིག་ནང་ལ་ནི་འབུར་རྡོག་འདྲ་བོ་དེ་འདྲ་སྐྱེས། མཚམས་ཡང་རྣག་འདྲ་བོ་བསགས་ཨ་ནི་བྱེད་ཀྱི་འདུག་ཨ་ནི། དཔེ་ཆ་བལྟས་ན་རེད། ཡང་མཚམས་དཔེ་ཆ་མ་བལྟས་པ་ཡིན་ནའི་མིག་ལ་ངལ་གསོ་ཡོད་པ་ཡིན་ནའི་ལ་ཡང་མིག་མ་བདེ་བ་ཆགས་ཡ། ཡང་ཅིག་དགོང་དག་ཆུ་ཚོད་ད་7་པ་8་པ་ཚེ་ལོག་འདྲ་བོ་པ་ཡག་གི་དུས་ཚོད་དུ་བ་ལ་ཡང་དམིགས་བསལ་གྱི་སྡུག་རུ་འགྲོ་གི་ཡོད་པ་འདྲ་བོ། ད་དེ་འདྲའི་དཀའ་ངལ་མང་པོ་འཕྲད་ས་ནས། ད་ལྡི་ལི་ལ་ཡང་དེ་མིག་གཤག་བཅོས་བྱེད་ས་ཡག་པོ་ཞེ་པོ་ཅིག་དེ་ལེ་ཟར་གྱི་ཡག་པོ་ཞེ་པོ་ཅིག་བཟོ་བྱས་བཞག་རེད་ད། ཨ་ནི་ངའི་རོགས་པ་ཅིག་གིས་ད་དེ་མོ་རོགས་ཤིག་ཡག་པོ་རེད་ཅེས་མང་པོ་བཤད་ཀྱི་འདུག་དེ་ད་ག་རེ་ནས་ད་སྨན་པས་ཀྱིས་གང་བཤད་པ་དེ་ཉན་བཞག་ན་ཡག་གི་རེད་བསམ་མོ་སྐད་རྒྱག་མེད། ཨ་ནི་ད་མི་གཞན་པས་གཤག་བཅོས་བྱས་པ་ཡིན་ན་ཉི་མ་གཅིག་གཉིས་ནས་ཡག་པོ་ཆགས་འགྲོ་འདུག་བ། ད་ང་ཉི་མ་15 20ཟླ་བ་གཅིག་གཉིས་ཆགས་ནས་མིག་ཡར་རྒྱས་ཕྱིན་པ་གི་རྣམ་པ་རོགས་ཅིག་མི་འདུག་ཨ་ནི་ད་དཀའ་ངལ་ཞིག་འཕྲད་ས་རེད་བསམ་བསམ་དེ་དྲན་སོང་། ཨ་ནི། དཔེ་ཆ་ཡང་ལྟ་ཐུབ་མི་འདུག་ད་མིག་མ་མཐོང་བའི་རྐྱེན་གྱིས་ལས་ཀ་མང་པོ་ཅིག་འཐུས་ཤོར་རང་བཞིན་འགྲོ་གི་འདུག་ད་མོ་རང་གི་རོགས་པ་དང་སྦྲགས་བྱས་འདུག་ཚུར་ཡོང་བཞག་ན་འདུག་ཡུལ་ལྗོངས་སྐྱིད་པོ་འདུག་ཁོར་ཡུག་གཙང་མ་བྱས་བལ་ཡུལ་ནང་བཞིན་རྩ་བ་ཉིད་ནས་རེད་མི་འདུག་འདུག་ཕྱིར་ཡོང་བཞག་འདུག་ད་དེ་ལ་བོད་སྨན་གྱི་ས་ནས་དམིགས་བསལ་གྱི་དྲག་སྐྱེད་ཡོང་ཡ་ཅིག་ད་ལྟ་ཅང་ཡོད་ཀྱི་མ་རེད་བསམ་བསམ་རོབ་དྲན་སོང་། ཨ་ནི་དང་པོ་ཉི་མ་ཁ་ཤས་ཅིག་ཨེམ་ཆི་ལགས་ལ་ངས་འདུག་བསྟན་མེད་པ། ད་དེའི་རྗེས་ལ། མིག་དེ་རབ་རིབ་འདྲ་པོ་ཆགས་ནས་ཐག་ཉེ་བོ་ཡོད་མཁན་གྱི་མི་གཅིག་འདུག་ཐུག་པ་ཡིན་ནའི་གདོང་པ་དེ་ཚོ་གསལ་པོ་མི་འགྱུར་རོགས་ཅིག་ཡི་གེ་ཞིག་ད་ལྟ་ཀློག་ཤེས་ཀྱི་ཡོད་བསམ་བསམ་རྗེས་ལ་ཡག་པོ་ཅིག་ལྟ་དུས་ཡང་ཡི་གེ་དེ་ཚོ་ཕར་ཅིག་ཅིག་ཆགས་ཀྱི་ཉེན་འགྲོ། ཐག་ཉེ་བོ་ཡོད་མགྱོགས་ཀྱི་ཅིག་ཚོན་ཁྲ་དེ་ཚོ་ཡང་འཁྲུག་འགྲོ་ཉེན་འགྲོ་འདྲ་འདྲ་པོ་ཆགས་ཙང་། དེ་བྱུང་བ་ཨེམ་ཆི་ལགས་ལ་བཀའ་འདྲི་ཞུས་རོགས། ད་ཨེམ་ཆི་ལགས་ཡིན་ང་ལ་ཡིན་ནའི་རྩ་སྨན་དང་ཡང་དམིགས་བསལ་གྱི་ད་ཅིག་མཆིན་པ་དང་འབྲེལ་བ་ཡིན་རྒྱུ་སྨན་དང་ཡང་དེ་མ་ཡིན་པའི་གི་སྲིད་ཇའི་ཨ་བ་སྦྱོང་བ་འདུག་བྱས་ནས་གནང་བྱས་དེ་ཅིག་དེ་འདྲ་བྱས་ཡོད་འདུག་ད་དེའི་བར་ལ་དེ་ལ་ང་ཡི་ཞབས་བརྟན་མང་པོ་ཞིག་ཅིག་བྱས་ཡིན་ར། དེ་བྱས་ཚར་བའི་རྗེས་ལ་བློ་ཡ་བདེ་པོ་ཆགས་ས་ནས་དེ་ག་ན་ཨེམ་ཆི་ལགས་ཀྱི་སྨན་དེ་གིས་སེལ་བའི་ཚོར་བ་ཅིག་གི་ངང་ནས་ཡང་བློ་བདེ་པོ་ཅིག་ཆགས་ཙང་། ད་དེ་བྱས་ནས་ཉི་མ་ཁ་ཤས་རྗེས་ལ་རང་འགྱུར་བ་འགྲོ་གི་འགྲོ་གི་སོང་། དང་པོ་ནས་ང་དེ་རིང་གསལ་ར་རེ་འདུག་བ་བསམ་བསམ་རེ་ཞིག་ད་ཁ་སང་གི་ཚོད་འདི་ཙམ་ཙམ་ལ་ཡ་དེ་གསལ་པོ་མཐོང་གི་མི་འདུག་བསམ་ཡ་དེ་དེ་རིང་མཐོང་གི་འདུག་རེ་བསམ། དེ་ནས་དཔེ་བློ་བདེ་རུ་རུ་ཕྱིན། ད་དེ་ནས་ཕྱིན་ནས་ངའི་ཨེམ་ཆི་ལགས་སྐུ་མདུན་ནས་ད་མིག་གི་སྨན་དེ་ཉི་མ་རྟག་པར་རོ་ཞིག་སྨན་དེ་རེད་ལངས་དེ་རེད། ཁྱེད་ཁ་སང་སྤྱན་ཤེལ་ནག་པོ་མཆོད་ནས་ཕེབས་གོ་ར། ང་རེད། ཨ་ནི་ད་ལྟ་ད་སྤྱིར་བཏང་གི་ད་ལྟ་ད་ཡང་སྤྱི་ཚོགས་ལ་ཤེས་ཡག་གི་ཆེད་དུ་ད་ལྟ་ད་ཅིག་ཨ་ནི་ང་ཚོ་ཕུན་ཚོགས་ལྷ་མོ་ལགས་ཀྱི་ཅིག་སྨན་བཅོས་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་ཡང་ད་ཅིག་སྨན་རིན་དེ་ཚོ་ག་ ཆེ་ཆུང་ག་འདྲའི་གི་རྣམ་པ་ར་ཞིག་ཡོད། ང་རང་ཆ་ལ་བཞག་ན་དངོས་གནས་ཨེམ་ཆི་ལགས་ཀྱིས་སྨན་བཅོས་བྱས་པ་ནང་བཞིན་དང་སྨན་རིན་དང་བསྡུར་ན་ཧང་སང་ཡག་གི་ད་ཅིག་སྨན་རིན་དཔེ་དེ་ཆུང་ཆུང་རེད་ཤག་ར། ང་རང་གི་ཚོར་བ་ལ་ཁ་སང་འདི་ལ་ཡོང་དུས་ད་ལྟ་སྟོང་ཕྲག་15་16་ཅིག་ད་སྨན་རིན་འགྲོ་གི་རེད་བསམ་ས་ར་བ་ཅིག་དྲན་སོང་ར། དེ་ནང་བཞིན་ཨ་ནི་ཅིག་ད་འགྲོ་སོང་ཆེན་པོ་ར་བ་ཅིག་འགྲོ་གི་རེད། ང་ཐག་རིང་པོ་འདི་འདྲས་སེ་སྨན་ཅིག་ད་སྨན་བཅོས་བྱེད་ག་འགྲོ་གི་ཡོད་པ་སོང་ཙང་ཨ་ནི་པེ་ཤ་ཡི་མང་པོ་ར་བ་ཅིག་བཏང་དགོས་ཀྱི་རེད་བསམ་འདྲ་བྱས་ནས་ཨ་ནི་ད་སུ་འདུག་བ་ལ་རྒན་ལགས་ཡིན་ན་རེད། ཨ་ཅག་ཁོང་ཚོ་ཡིན་ན་རེད། དགོན་པའི་ད་ཕྱག་མཛོད་རྣམ་པ་ཡིན་ན་རེད། ཁོ་རང་ཚོའི་དཔེ་ད་སྨན་རིན་དང་ག་རེ་ཐོག་ལ་ཡིན་ན་རྒྱབ་སྐྱོར་འདྲ་ཞུ་རོགས་གནང་བྱས། ཨ་ནི་ཅིག་ད་འཚོ་བ་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་དཀའ་ངལ་མེད་པ་ར་བ་ཞིག་བསྡད་ཚུལ་དེ་ད་ན་ཚ་བཅོས་པ་ལ་ད་ང་རང་གི་འདོད་པ་ནང་བཞིན་ཡོང་བ་ནང་བཞིན་ཁོ་རང་ཚོའི་དགོངས་པ་ནང་ཡིན་འདྲ་བྱས་ནས་ཡོང་རེད། ཡིན་ནའི་འདི་ལས་ད་ཁ་སང་ང་རང་མཐའ་མ་དེ་སྨན་རིན་རྩིས་རྒྱག་འདུག་ང་རང་ཧང་སང་ཡ་ར་བྱས། ཨ་ཅག་ལགས་ཀྱིས་14600་རེད་ཟེར་འདུག་ཨོ་ཙི་ད་དེ་འདྲའི་ད་ག་བ་ཡིན་པས། 14600་ཅིག་ད་ག་བ་ཡིན་ན་བསམ་བསམ་རེད་ཟེར་ཡ་ཞུས་ཡིན་པ་རེད། ཨ་ནི་ཨེམ་ཆི་ལགས་ཀྱིས་འདུག་སེ་ད་ཅིག་ག་ལབ་དགོས་རེད། ཅིག་སྨན་པ་དེ་ད་ཐག་རིང་པོ་ནས་སྨན་ནས་ཡོང་སྨན་བཅོས་བྱེད་ལ་དེ་འདྲའི་བྱས་ནས་བྱས་ནས་ཨ་ནི་སུ་ག་བ་ཡིན་ནའི་ལས་བསམ་བློ་བཏང་གི་ཡོད་རེད། ནད་པ་ལ་ཡ་དེ། འདི་ནས་སོང་ཙང་ཨ་ནི་དེ་དུས་སུ་དེ་ནས་ཁྱེད་རང་ལ་བསམ་པ་ནང་བཞིན་མི་རིགས་དེ་འདྲ་ཆེན་པོ་མ་རེད་གསུངས། བྱས་ཙང་ང་རང་དེ་སྐབས་ལ་ཐུགས་རྗེ་ཆེ་ཞུ་ཡ་མ་གཏོགས་བྱུང་མ་སོང་། ཨ་ནི་ད་ང་ཚོ་ཨ་ནི་དགེ་བཤེས་ལགས་ལ་དམིགས་བསལ་གྱི་ད་ཡང་སྤྱི་ཚོགས་ལ་མ་ཅིག་དེ་འདྲའི་ལན་དེ་འདྲ་གང་གནང་ཡ་ཡོད་ན། ད་དམིགས་བསལ་ག་འདྲ་ཟེར་ན། ང་ཚོའི་ནམ་རྒྱུན་སྤྱི་ཚོགས་ཀྱི་ནང་ལ་ཨེ་འདྲ་བྱུང་ད་སྨན་པ་གཅིག་གིས་ད་ན་ཚ་ཨེ་འདྲ་ཅིག་རེད་ཤག་ཁྱེད་རང་གཤག་བཅོས་བྱེད་དགོས་འདུག་ཁྱེད་རང་གི་གློ་ཁོག་ཤུགས་ཆེན་པོ་ཞིག་ནས་རྒྱག་དགོས་འདུག་ཨ་ནི་སྨན་བཅོས་རིམ་པ་མང་པོ་ཞིག་བྱེད་དགོས་འདུག་ད་ག་རང་གི་སྐད་ཆ་དེ་ཉན་བྱས་བྱས་བཞག་པ་ཡིན་ན་ནོར་འཁྲུལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ང་ཚོའི་དང་པོ་དེ་ང་ཚོའི་བོད་པའི་གི་སྨན་པ་ད་མང་པོ་ཡོད་རེད་བ། རབ་དང་རིམ་པ་བྱས་ནས་མང་པོ་ཡོད་རེད། དེ་འདྲའི་ལ་བཀའ་འདྲི་གནང་ཡ། ད་དེ་འདྲའི་གི་ཐོག་ནས་རྩ་བ་ཉིད་ནས་བཅོས་ཐབས་མེད་པ་རུ་ཅིག་གི་རྣམ་པ་ཅིག་གསལ་པོ་རེ་བྱུང་བ་ཡིན་ན་གཞི་ནས་ཕྱི་ལུགས་སྨན་པ་བསྟེན་ཡ། ཕྱི་ལུགས་སྨན་པ་བསྟེན་པ་ཡིན་ནའི་ལས་ད་བསྟེན་སྟངས་ཀྱི་རིམ་པ་དེ་གཅིག་གཉིས་ཙམ་མ་ཡིན་པ་ཅིག་སེམས་ཐག་ཆོད་པོ་རུ་ཅིག་དང་ཡིད་ཆེས་པོ་རུ་ཅིག་མ་བྱུང་བར་དུ་དང་པོ་བརྟག་དཔྱད་དེ་གནང་ནས་དེ་རྗེས་ལ་གཞི་ནས་ད་ཅིག་གཤག་བཅོས་བྱེད་དགོས་ཡོད་ན་རེད། ག་རེ་བྱེད་དགོས་ན་དེ་འདྲས་གནང་ན་ཡག་པོ་ཡོད་ས་རེད་བསམ། གང་ཡིན་ཟེར་ན། མོ་རང་ཆ་བཞག་ན་ད་ལྟ་ཕྱི་ལུགས་སྨན་པ་དེ་ཚོ་གིས་ཉེན་ཁ་ཚ་པོ་ཞེ་པོ་ཅིག་བཤད་ཀྱི་ཡོད་ར། ད་ད་ག་རང་ལ་ཉན་བྱས་ད་ག་རང་འགྲིག་བྱས་བསྡད་པ་ཡིན་ན་གལ་སྲིད་གཤག་བཅོས་ཅིག་བྱས་པ་ཡིན་ན་དཔེ་འཕྲོ་བརླག་འགྲོ་གི་མེད་ན་བསམ་བསམ་བྱས། ད་དེའི་རྗེས་ལ་ད་ནི་དེ་ལ་ཨེམ་ཆི་ལགས་ཡོང་དུས་ལ་ད་བོད་སྨན་གྱི་འབྲེལ་བའི་ཐོག་ནས་ང་ཚོ་འདུག་སེ་བྱས་ནས་བཅོས་ཐབས་ཅིག་གནང་ཡོང་དུས་ཨ་ནི་སྟབས་བདེ་པོ་གཟུགས་པོ་ལ་འཁྲུག་གཞི་ཆེན་པོ་དང་ཉེན་ཁ་ཆེན་པོ་དེ་འདྲ་གང་ཡང་མེད་པ། ཨ་ནི་ཅིག་ཕན་ཐོགས་ཡང་ཞེ་དྲག་སླེབས་བསྡད་ཡ། འདི་འདྲས་འདུག་ཨ་ནི་དེ་མ་ཡིན་པའི་གི་ང་ཚོ་མངོན་བཞིན་པ་ཅིག་ད་འདུག་བྱས་ནས་རྐང་པ་དང་གཟུགས་པོ་བདེ་པོ་མེད་པའི་གི་སྨན་བཅོས་གཤག་བཅོས་འདྲ་མི་འདྲ་བྱས། མཐའ་མ་མཐའ་མ་དེ་ལ་ཅིག་ཡང་དེ་ཙམ་གྱི་དྲག་སྐྱེད་མེད་པ་བྱས། ཨ་ནི་ད་ཨེམ་ཆི་ལགས་ཀྱིས་བསྟན་པ་ཡིན་ན་འདུག་བྱས་ནས་ཕལ་ཆེར་གཤག་བཅོས་མ་བྱས་གོང་ལ་ཡིན་ནའི་ཨེམ་ཆི་ལགས་ཀྱིས་བཅོས་ཐབས་དེ་གནང་ན་ཡག་པོ་ཡོད་པ་ངའི་སེམས་ནང་ལ་དེ་འདྲ་ཞིག་ཚོར། དེ་མ་ཡིན་པའི་གི་སྔོན་མ་ང་རང་ཡང་དེ་བདེ་པོ་མེད་པ་ཆགས། སྨན་ཁང་འགྲོ་དུས་བ་ལ་ད་སྨན་པ་དེ་ཚོ་གིས་ཕྱི་ལུགས་སྨན་པ་དེ་ཚོ་གིས་ད་རྒྱུ་ལག་ན་ཚ་རེད། ངེས་པར་དུ་ད་ལྟ་རང་གཤག་བཅོས་བྱེད་དགོས་རེད་ཟེར། གཤག་བཅོས་བྱེད་ས་ལ་ནས་ཅིག་བཙན་ཤེད་ར་བོ་བྱས་ནས་ཁྲིད་འགྲོ་ཡ་ར་བོ་བྱས། དེ་ནས་ང་འདོད་པ་རྩ་བ་ཉིད་ནས་མེད། དེ་དུས་ང་ཚོ་ད་དགེ་བཤེས་མའི་གི་ཡིག་ཚད་དེ་ཐག་ཉེ་བོ་ཞིག་བྱས། ད་ང་ད་ལྟ་རྩ་བ་ཉིད་ནས་གཤག་བཅོས་བྱེད་དགོས་ས་མ་རེད། བྱེད་ཀྱི་མེད། འདུག་གཟུགས་ཕུང་ར་བོ་བྱས། ད་ན་ཚ་ནི་ཆག་ཡ་ཅིག་མི་འདུག་སྨན་ཁང་ལ་ཉལ་ནས་ཉི་མ་བདུན་བརྒྱད་འགྲོ་ནས་ཟུག་ལྕག་གི་མྱང་འདུག་བྱས་ནས་ཟུག་ལྕག་གི་སྨན་འདྲ་མི་འདྲ་ཞིག་བཏང་། མཐའ་མ་མཐའ་མ་ནས་དེའི་རྗེས་ལ་བོད་སྨན་ཞིག་བསྟེན་ཡོང་དུས་བ་ལ། ཨ་ནི་གྲོད་ཁོག་ནང་ལ་ཅིག་རྒྱུ་མ་ལ་ཡ་དེ་གཉན་ཁ་བརྒྱབ་ནས་ཨ་ནི་སྐྲངས་བསྡད་འདུག་དེ་འདྲའི་གི་རྣམ་པ་ར་བོ་ཅིག་རེད་ཤག་ཨ་ནི་དེ་ལ་ཡ་དེ་གཤག་བཅོས་བྱེད་དགོས་ཡ་ན་ཨ་ནི་ག་གེ་ཡོད་མ་རེད། བོད་སྨན་དང་ལྷག་པར་དུ་མང་སྦྱོར་དང་དེ་ཚོ་ཅིག་བསྟེན་ཡོང་དུས། ཉི་མ་ནས་ཉི་མ་དྲག་འགྲོ་ཡ་ཞིག་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ག་རེ། ང་ཚོ་ན་ཚ་ཡིན་ན་རེད། གནས་སྟངས་ག་རེ་ཡིན་ན་རེད། དང་པོ་ཅིག་བརྟག་དཔྱད་དང་ནན་པོ་ཅིག་བྱས་ནས་མཐའ་མ་མཐའ་མ་དེ་ལ་གྲུབ་དོན་གཙང་མ་ཞིག་རྙེད་པ་ཡིན་ན་གཞི་ནས་ཅིག་ག་རེ་བྱེད་དགོས་ནས་བྱས་བཞག་ན་འགྱོད་པ་མེད་པ་ཆགས་ཀྱི་འདུག་བ། འོ་འདུག་སེ་བྱས་ནས་རྣམ་པ་ཚོས་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་གཉིས་ཀ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སླད་མ་མཇལ་རིང་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལགས་སོ། ཨེམ་ཆི་ལགས། ཨེམ་ཆི་ལགས་ལ་ཐུགས་རྗེ་གནང་ཞུ་གི་ཡིན།